བཀྲ་ཤིས་བདེ་ལེགས། Happy birthday to you. Happy birthday, dear Sonam Angmo. Happy birthday to you. ཡ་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 ཨ་ཅག་སྐྱེས་སྐར་བཟང་ཨ་ནི་ཨ་ཅག་ལོ། ཨ་ནི་ many many happy returns of the day ལས་ཞོ། ཨོ་ཁེ། ཡ་ཡ་ཨ་ཅག་ཅའོ། ཨ་ནི་ love you ཨ་ཅག take care. བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་ནོར་བཟང་གི་ཡུ་ཊུབ་ཆེ་ནལ་གྱི་སབ་སི་ཀ་རའིབ་ཚང་མ་ལ་འཚམས་འདྲི་དུས་གསུམ་བདེ་ལེགས། ཨ་ནི་དེ་རིང་གི་ཉི་མ་འདི་དམིགས་བསལ་སི་པེ་ཤལ་འདྲ་ཆགས་ཀྱི་འདུག་ཨ་ནི་གང་ཡིན་ལབ་ན་ད་བུ་མོ་ནོར་བཟང་གི་ཨ་མ་ལགས་ཀྱི་སྐྱེས་སྐར་ཉིན་མོ་ཆགས་ཀྱི་འདུག་ད་ང་ཚོ་སྤུན་ཀྱག་ཚང་མ་ནང་གི་ཨ་ནི་རྒན་ཤོས་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་ཨ་ཅག་གི་ཨ་ཅག་བསོད་ནམས་དབང་མོ་གི་སྐྱེས་སྐར་གྱི་ཉིན་མོ་དེ་ལ་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡས་ཡིན། ཨ་ནི་ I wish you many many happy birthday. ཨ་ནི་ད་ག་རང་ཡིན། ལགས་སོ། ཧེ་ལོ་ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་12/10། ཨ་ནི་ཧ་ལ་བ་ནི་ཨ་ཅག་རྒན་ཤོས་ཨ་ཅག་བསོད་ནམས་དབང་མོ་ད་དེ་རིང་སྐུ་ཡི་སྐྱེས་སྐར་ལ་ཨ་ནི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་གང་མང་མང་། ཨ་ནི་ wish you a very happy birthday ལབ་ཡིན་ཨ་ཅག Thank you so much for everything. Love and care. Thank you. ཐུགས་རྗེ་གནང་། Yeah. Happy birthday once again. Thank you. Happy birthday. ཨ་ནི་ཨ་ཅག་ལོ་ད་53ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གང་མང་མང་ཡོད། Okay, bye. ཡ་ད་དེ་རིང་ཉི་མ་དེ་ང་དམིགས་བསལ་ཞིག་ཆགས་ཀྱི་འདུག་ར། ཨ་ནི་ཨ་ཅག་རྒན་ཤོས་ཀྱི་སྐྱེས་སྐར་ཉིན་མོ་རེད། ཨ་ནི་ཨ་ཅེ་ལ་ Happy birthday to you ཨ་ཅེ། ཨ་ནི་ད་ཨ་ཅེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ངེད་ཀྱི་ཨ་མ་གཉིས་པ་དང་ཁྱད་མེད་ཡ། ཨ་ནི་ད་ང་ཚོ་ནང་མི་ཚང་མ་ལ་ཞུ་བྱེད་བཤད་ཡོད་རེད་ར། སྙིང་རྗེ། འགན་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་ཨ་ནི། ད་གཞན་པ་དེ་ཚོ་གཡུག་ཞིག་ར། ང་རང་འགྲོ་ཡིན་ན་ཆུང་ཆུང་སྔོན་མ་སྣབས་ཏུ་ལུས་དུས་དུས་ནས་ཨ་ཅེ་གིས་ད་ལྟ་དག་ལ་ད་ང་ད་ལྟ་མི་ཚེ་སྐྱེལ་ཚར་ཡིན། ང་རང་སེ་ཊལ་ཡག་པོ་ཆགས་ཏེ་ད་དུང་སི་ཊིལ་ཨ་ཅེ་གིས་ང་ལ་སེམས་ཁྲལ་འདྲ་བྱེད་ཀྱི་རེད། ཨ་ནི་སྙིང་རྗེ། ཨ་ཅེ་མོ་རང་ལ་ད་ད་ལྟ་དཀའ་ངལ་འཕྲད་བསྡད་དུས་སྐབས་ལ་ནི་ང་རོགས་པ་ཁྱེད་བྱེད་ཐུབ་མ་སོང་། ཨ་ནི་དེ་བྱས་ནས་ད་དེ་ལ་ཏིས་ཅིག་ང་བློ་ཕམ་ཡོད་ར། ཨ་ནི་དེ་བྱས་ནས་ནི་ཨ་ཅེ་ད་ང་སྐད་ཆ་རིང་པོ་ཆགས་ཀྱི་འདུག་ར། ཨ་ནི་ཨ་ཅེ་ many many happy returns of the day. ཨ་ནི་ཨ་ཅེ་གི་ལའིཕ་མི་ཚེ་དེ་ལ་ནི་ཚགས་ཚུད་པོ་ཡག་པོ་བྱུང་ཡས་ཀྱི་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། མ་འོངས་པ་ལ་བརྒྱབ་ཀྱི་ཡིན། ཨ་ནི་ this time འདི་བར་ཐ་ཌེ་འདི་ང་ཨ་ཅེ་མཉམ་པོ་ལ་བཏང་ཡ་རག་མ་སོང་ཊོ་རོན་ཊོ་ལ། ཨ་ནི་ཡིན་ནའི་གི་ད་ང་གི་ཨ་ནི་དངོས་གནས་བྱས་ན་ད་ལྟ་དུས་ཚོད་འདི་ལ་ང་ཨ་ཅེ་མཉམ་པོ་ལ་བར་ཐ་ཌེ་བཏང་སར་པ་རའི་སི་སྤྲད་བྱས་རེད་ད་ར། ཡིན་ནའི་ང་ཁོང་ལྟར་དུས་ཚོད་རག་མ་སོང་། ཨ་ནི་དུས་ཚོད་ཡག་པོ་ཅིག་སླེབས་ན་ཨ་ནི་ཌི་ལེ་བར་ཐ་ཌེ་ཅིག་བཏང་གི་ཡིན་ད། ཡ་ཡ། ཨ་ནི་ཡང་བསྐྱར་ཅིག་ལབ་ཀྱི་ཡིན། ཨ་ནི་ཨ་ཅེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། Happy birthday to you. ཨ་ནི་སྐྱིད་པོ་བཏང་བར་ཐ་ཌེ་ཉིན་མོ་དེ་ལ། ཨོ་ཁེ། ཡ་ཡ། བའི། ད་ལབ་ལེ་ཡ། ད་ཨའི་ཊམ་པུ་ར་ལེན་རྒྱུ་རེད་ལེ། ཧ་གོ་ཧ་གོ། འདི་ད་ཇསི་ང་ཚོ་ཕེ་མི་ལི་ནང་ཨབ་ཌེ་ཊི། ཡེ། དེ་རིང་བར་ཐ་ཌེ་གི་ཅོའི་སི་རེད་ད་གེ། འོ་ནེ་ར་ཀོ་རེན། དེ་རིང་དེ་པག་ལ་ཁྲ་རེད་བྱས་ད། སུ་ཅུ། Birthday, Mom. Happy birthday, Mom. བསོད་ནམས་དབང་མོ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། དེ་རིང་ཁྱོད་སྐྱེས་སྐར་རེད་ཟེར་གྱི་འདུག་དེ་གི་བཀྲ་ཤིས་བདེ་ལེགས། ད་ཚེ་རིང་ང་ནད་མེད་ཚེ་རིང་ཡོང་བ་ཤོག་བསམ་དོན་ཀུན་ར་འགྲུབ་པ་ཤོག་ད་ཁྱོད། འོ་ཡ། བཱའི་བཱའི། ཧེ་ལོ། བསོད་ནམས་དབང་མོ་ཨ་མས། བསོད་ནམས་དབང་མོ། ད་ད་ལོ་ཁྱོད་བར་ཐ་ཌེ། དེ་རིང་ཁྱོད་བར་ཐ་ཌེ་རེད་ཟེར་གྱི་འདུག་ཨ་ནི་ཚེ་རིང་བ་ནད་མེད་པ་ཤོག་བསམ་དོན་འགྲུབ་པ་ཤོག་ཨ་མའི་བུ་མོ་བསོད་ནམས་དབང་མོ། ད་ཉི་མ་ཁྱེད་གཉིས་ཕ་ཡུལ་གཉིས་པོ་མགྱོགས་པོ་ཟླ་སྒྲིལ་ཐུབ་པའི་གི་སྨོན་ལམ་ཡོད། ཨ་མའི་གི་ལོ། ཚེ་རིང་སྐྱིད་པོ་བྱེད། Happy birthday to you. Happy birthday. birthday, happy birthday, happy Happy birthday. Happy birthday. ཚེ་རིང་སེམས་པ་སྐྱིད་པོ་ཡོད། ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཁ་བཏགས་ཡོད་ད། དོ་ཁ་བཏགས་ཡོད། བོད་པ་ཡོད་སུ་ཞིག་སྨོན་ལམ་དང་། Happy birthday, thank you so ཨ་ཅག་ཀེག་ཀེག་ཐུབ་དེ་མཆོད་ཁང་ནང་ལ། Happy birthday. We all believe it will be called, it will be tested, and it will live on by the people it inspires. ཅི་ཙམ་ཤོག་